ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་དཔེ་ཀློག་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ཐེངས་འདིའི་དཔེ་ཀློག་གི་ལེ་ཚན་ནང་བོད་ཀྱི་རྩོམ་པ་པོ་གྲགས་ཅན་དམ་པ་རྒན་གླང་མདུན་དཔལ་འབྱོར་ལགས་ཀྱིས་བརྩམས་གནང་པའི་གཙུག་གཡུའི་སྐོར། རིག་རྩལ་དཔྱད་ཞིབ་པ་བསོད་ནམས་ཚེ་བརྟན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བསོད་ནམས་ཚེ་བརྟན་ལགས། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་བ་དང་སྦྲགས། ད་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒན་གླང་མདུན་དཔལ་འབྱོར་ལགས་ཀྱི་རྩོམ་ཡིག་དེ་གཙུག་གཡུ་དེ་ད་གཙོ་བོ་ད་ག་ལོ་རེད། རིག་གནས་གསར་བརྗེ་རྗེས་ཀྱི་བོད་ཀྱི་ད་རྩོམ་སྒྲུང་རིང་གྲས་ཅིག་ཆགས་བསྡད་ཤག་ད་བསོད་ནམས་ཚེ་བརྟན་ལགས་ཡིན་ན་རིག་རྩལ་དཔྱད་ཞིབ་པ་ཅིག་ཡིན་དུས་ཙམ་པ། བརྩམས་སྒྲུང་དེའི་གི་ཅིག་བརྗོད་བྱ་གཙོ་བོ་དེ་ག་རེ་བྲིས་ཡོད་རེད། དེའི་ནང་གི་སྤྱི་ཚོགས་དེ་རྒན་ལགས་ཀྱིས་མང་ཚོགས་ད་ཡིན་ནའི་རེད། ཀློག་པ་པོ་ཚོ་ལ་ག་འདྲས་སེ་འགྲེལ་བཤད་གནང་ཡོད་ན། དུས་རབས་20པའི་གི་ནས་ལོ་རབས་80པའི་ནང་ལོགས་རེད། ད་80ནས་83བར་དུ་ལ་ཡ་བརྩམས་ཆོས་ཐོག་མ་བྲིས་གནང་བ་རེད་བ། བརྩམས་ཆོས་དེ་བྲིས་གནང་བའི་རྗེས་ལ་ཡ་ད་བརྩམས་ཆོས་འདི་གི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཀློག་པ་པོ་རང་གི་ཆེད་དུ་ནི་བརྩམས་གནང་དུས་ཙམ་པ། བརྩམས་ཆོས་འདི་གི་བརྗོད་བྱའི་བསྟན་བྱ་གཙོ་བོ་དེ་ག་རེ་གང་རེད་ལབ་ཡིན་ན། ད་ཅིག་ལོ་རབས་30པ་དང་40པའི་ནང་ལོགས་ཀྱི་ནི། དབུས་ཁུལ་གྱི་བོད་ཀྱི་སྤྱི་ཚོགས་ད་གཙོ་བོ་དེ་ལྷ་སའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན། དབུལ་ཕྱུག་གི་ཁྱད་པར་ཡིན་པ་ཡིན་ནའི་རེད། རིགས་རུས་ཀྱི་ཁྱད་པར་ཡིན་པ་ཡིན་ནའི་རེད། དེ་ནང་བཞིན་གྱི་གནད་འགག་གཙོ་བོ་དེ་ད་གྲལ་རིམ་གྱི་ཁྱད་པར་དེ་ཤུགས་བཤད་ཡོང་གི་ཡོད་རེད། གང་ཡིན་ཟེར་ན། གྲལ་རིམ་གྱི་ཁྱད་པར་ཤུགས་ཆེན་པོ་ཡོད་པའི་གི་རྣམ་པ་དེ་ནི་སྤྱི་བཏང་ང་ཚོ་བརྩམས་སྒྲུང་དེ་སྤྱི་ཚོགས་ཀྱི་གཟུགས་བརྙན་འཚོལ་འདོན་བྱེད་ཡ་ཡིན་དུས་ཙམ་པ། ཁོང་གི་བརྩམས་ཆོས་ནང་ལོགས་ཀྱི་གྲལ་རིམ་གྱི་ཁྱད་པར་དེ་སྤྱི་ཚོགས་ཀྱི་འཚོ་བ་གཟུགས་དུ་བྱས་ནས་བརྩམས་ཆོས་ཀྱི་རྣམ་པ་རང་གཅིག་ཐོག་ནས་ནི་རྒྱ་ཆེའི་ཀློག་པ་པོའམ་ཁོང་ད་ཕྱོགས་ཡོངས་ལ་ཡ་ནི་སྐབས་དེའི་གི་དུས་རིམ་དེ་མངོན་འགྱུར་བྱེད་ཐུབ་ཡ། ད་སྐབས་དེའི་དུས་རྒྱུན་དེ་མི་ཚོས་ཀློག་པ་ཡིན་ན། སྐབས་དེའི་གི་དུས་ཚོད་ནང་ལོགས་ལ་དེ་འདྲ་ཞིག་འདུག་བསམ་བསམ་གྱི་འཚོ་བའི་བཞེངས་སྐྲུན་ཞིག་བྱས་ཡོད་རེད་བསམ་བསམ་ཞིག་ཡོད། ལགས། ད་འདིའི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་རྣམ་པ་དེ་ཅིག་ད་རྒན་ལགས་འདྲ་ཆ་བཞག་ན་1940འི་ནང་འཁྲུངས་ཡོད་དུས་ཙམ་པ། བོད་ས་མ་ཤོར་གོང་གི་གནས་ཚུལ་མཐོང་ཡོད་རེད་ལ། དེའི་མཇུག་གི་གནས་ཚུལ་དེ་རྒན་ལགས་གཟིགས་ཡོད་དུས་ཙམ་པ། དེ་ཚོ་དང་འབྲེལ་བའི་གནས་ཚུལ་དེ་འདྲ་ཡང་རྒན་ལགས་དེ་ནང་དམིགས་བསལ་བཀོད་ཡོད་པ་འདྲ་བྱུང་ཡོད་ན། འདི་དཔེ་གནད་འགག་ཞིག་ཟིན་ཡོད་རེད་བསམ་གྱི་ཡོད། གང་ཡིན་ཟེར་ན། རྒན་གླང་མདུན་དཔལ་འབྱོར་ལགས་ཀྱི་བརྩམས་སྒྲུང་འདི་གི་ད་ཅིག་གི་མི་སྣ་ཞིབ་འབྲི་བྱས་ཡིན་པ་ཡིན་ནའི་རེད། བྱུང་རིམ་བཀོད་སྒྲིག་བྱེད་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་ཁོར་ཡུག་བཞེངས་སྐྲུན་བྱེད་པའི་སྐབས་སུ་གནད་འགག་ཆེན་པོ་གཅིག་ག་རེ་བྱས་ཤག་ལབ་ཡིན་ན། སྐབས་དེའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་ཅིག་རྒྱན་གོས་ཀྱི་ཆ་ནས་ཀྱི་ཐ་སྙད་བཀོལ་སྤྱོད་གནང་ཡ་དེ་ལྷམ་ཡིན་ན་ལྷམ་འཇའ་ཆེན་རེད། ཟོམ་པ་རེད། ད་དེ་ཚོའི་གི་རིགས་ད་སྤྱི་བཏང་གི་འཚོ་བ་ཆ་ནས་ག་འདྲས་ག་འདྲས་གོན་གྱི་ཡོད་མེད། དེ་ནང་བཞིན་གྱི་ཨ་ནི་ལྷམ་ཡུན་རིང་རེད། དེ་ཚོ་དཔེ་ཡག་པོ་ཅིག་ལྷམ་འབོག་ཏོ་དེ་ཚོ་སུས་གོན་གྱི་ཡོད་མེད་དེ་ཚོ་དཔེ་གསལ་པོ་ཅིག་གནང་ཡོད་རེད། དེ་མ་ཡིན་པའི་གི་གནད་འགག་ཆེ་ཤོས་ཅིག་ག་རེ་ཡོད་རེད་ལབ་ཡིན་ན། འདིའི་ནང་ལོགས་ལ་བརྩམས་སྒྲུང་འདིའི་ནང་ལོགས་ལ་འདི་འདྲས་ཅིག་སླེབས་ཀྱི་རེད། ད་གསང་བ་ཆེན་མོའི་ནང་ལ་སླེབས་དུས་གསང་བ་ཆེན་པོའི་ནང་གི་ཨ་ནི་ཁང་པའི་གི་ཇུས་འགོད་བྱེད་སྟངས་ཡིན་པ་ཡིན་ནའི་རེད། སྔ་མོ་སྐུ་དྲག་ཚོས་ཀྱི་ཨ་ནི་ཁང་པའི་གི་ཇུས་འགོད་མཛེས་བཟོ་བྱེད་སྟངས། ཨ་ནི་ཕྱག་ལས་གནང་སྟངས། ཨ་ནི་གུས་བརྩི་གནང་སྟངས་འདི་ཚོའི་ཐོག་ལ་དཔེ་ཡང་གཅིག་གི་ང་ཚོའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་གོམས་སྲོལ་དང་། མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་གཅིག་གི་གཤིས་ལུགས་ཟེར་ནའི་རེད། ད་རིག་གཞུང་ཟེར་ནའི་རེད། ལེགས་བྱང་དེ་ཚོ་ཡང་གཅིག་གི་ཡང་རྒྱན་དུ་བྱས་ཡོད་རེད་བ། གཅིག་དེ་ཚོ་ཡང་གཅིག་གཙོ་བོ་གཅིག་ཟུར་འདོན་གནང་ཡག་ཐོག་ལ་ཡང་ཞེ་པོ་ནུས་པ་ཅིག་ཐོན་ཤག་བསམ་གྱི་ཡོད་རེད། དེ་འདྲ་སོང་ཙང་བརྩམས་སྒྲུང་འདི་གི་བྱུང་རིམ་ནང་ལ་ལྟ་ཡོང་དུས་རྣམ་པ་གཞན་པ་ཅིག་ཡོང་གི་ཡོད་རེད། དེ་ཡང་དེའི་རྒྱབ་ལྗོངས་ནས་ཨ་ནི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་རིག་གཞུང་དེ་ཚོ་གསལ་པོ་ཞེ་པོ་ཅིག་འདི་ནང་ལ་གནང་ཤག་ལགས། ད་ལྟ་རྒན་གླང་མདུན་དཔལ་འབྱོར་ལགས་ལྟ་བུ་ཆ་མཚོན་པ་ཡིན་ན་གཅིག་ལྷ་སའི་ནང་འཚར་ལོངས་བྱུང་བའི་ད་གཅིག་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བསོད་ནམས་ཚེ་བརྟན་ལགས་ཡིན་ན་གཅིག་ལྷ་སའི་ནང་ལ་འཚར་ལོངས་བྱུང་བའི་ཡང་གཞོན་སྐྱེས་ཅིག་ཆགས་ཀྱི་ཡོད་རེད། གཙུག་གཡུ་ཞེས་ཡ་གི་ད་སྒྲུང་དེབ་དེ་བསོད་ནམས་ཚེ་བརྟན་ལགས་ཀྱིས་ག་དུས་ཀློག་ཡ་བྱུང་ཡོད་ན། གཅིག་སྒྲུང་འདི་ཀློག་པའི་རྗེས་ལ་ཁྱེད་རང་སྒེར་ལ་སེམས་ནང་ལ་བག་ཆགས་ཆེ་ཤོས་འདྲ་དེ་ག་རེ་བཞག་ཐུབ་ཡོད་ན་སྒྲུང་འདི་བརྒྱུད་ནས། གཙུག་གཡུ་གི་བརྩམས་ཆོས་འདི་ད་ང་བོད་ལ་བསྡད་དུས་ཙམ་པ་མཇལ་མྱོང་ཡོད། ད་ང་ལོ་རིམ་བཞི་པ་ཙམ་ཡིན་དུས་སྐབས་སུ་ད་སྤོ་ལགས་ཀྱིས་སྤྱི་བཏང་གི་ང་ཚོས་འདི་མ་ཀློག་གོང་ནས་ང་ཚོའི་ནང་ད་བོད་དུ་བ་ཡིན་ནའི་རེད། ད་སྤྱི་བཏང་ང་རང་ཚོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་དེ་སྒྲུང་བཤད་ཡ་གི་གོམས་གཤིས་ཞེ་པོ་ཡོད་དུས་ཙམ་པ། ཁོང་རྣམ་པ་ཚོས་ཀྱི་ད་ཅིག་གི་གཡུ་ཅིག་ཡོད་རེད། དེ་དེ་ནས་སྐྱེས་སྐར་ཡོང་རེད་ཟེར་ནས་ཆུང་ཆུང་སྐབས་སུ་གསུང་གི་ཡོད། ཡིན་ན་ཡང་དེ་སྐབས་སུ་དམིགས་བསལ་གྱི་བརྩམས་ཆོས་འདི་འདྲས་ཅིག་ཡོད་པ་ཅིག་ལ་དོ་སྣང་ཅིག་བྱུང་ཡོད་མ་རེད། ཕྱིས་སུ་ང་རྒྱ་གར་ལ་འབྱོར། དེ་ནས་ད་ང་ཚོ་དཔེ་མཛོད་ཁང་ནང་ལ་དཔེ་ཀློག་བྱེད་གར་འགྲོ་དུས་ཙམ་པ། བརྩམས་ཆོས་འདི་གཙུག་གཡུ་ཟེར་བརྩམས་ཆོས་འདི་ཀློག་ཡོང་དུས་ངའི་སྤོ་ལགས་ཀྱིས་སྔོན་མ་གཡུ་སྐོར་ལ་སྒྲུང་ཅིག་བཤད་བསྡད་ཀྱི་རེད། སྒྲུང་འདི་འདི་ཡིན་པ་འདི་གི་ཚོར་སྣང་བྱུང་ནས་ངས་སྒྲུང་འདི་ཀློག་འདོན་བྱེད་འགོ་བཙུགས་ཡིན། སྒྲུང་འདི་ཀློག་ཡོང་དུས་ཙམ་པ་གི་ད་སྒྲུང་འདི་ནང་གི་བྱུང་རིམ་ཡིན་པ་ཡིན་ནའི་དེ་ཚོ་ཡིན་ནའི་རེད། ཡག་པོ་ཞེ་པོ་འདུག་ངས་འདི་ནང་གི་གནད་འགག་ཆེ་ཤོས་འདི་ད་ལྟ་ཡང་དྲན་ཡ་རྒྱུ་མཚན་ག་རེ་ལབ་ཡིན་ན། འདིའི་ནང་ལོགས་ལ་ཡ་ཨ་ནི་ད་མི་སྣ་གཙོ་བོ་འདྲ་བོ་འདི་དཔལ་ལྡན་ཡིན་དུས་ཙམ་པ། དཔལ་ལྡན་གྱི་ད་འདི་རེད། ད་སོ་སོས་ཀྱི་པཱ་ལགས་དང་ཨ་མ་ལགས་པཱ་ཕུན་ཚོགས་དང་ཨ་མ་འཛོམས་སྐྱིད་ཀྱི་ནི་དགྲ་ཤ་ལེན་གྱི་བརྒྱུད་རིམ་ཅིག་ཡོད། དེའི་ནང་ལོགས་ལ་ཡ་ད་སྐབས་དེའི་སྐབས་སུ་ལྷོ་ཁ་བྲག་དཀར་རྫོང་ལ་ཡ་ཨ་ནི་སྡུག་པོ་ཞེ་པོ་བཏང་ནས་རྫོང་དཔོན་གྱི་ད་ཁོ་རང་གི་རྫོང་དཔོན་འཚོལ་གྱི་ཡོད་རེད། རྫོང་དཔོན་དེ་འཚོལ་དགོས་དུས་རྫོང་དཔོན་དེ་ཕྱིར་ལ་ཡ་མདའ་དཔོན་ཆགས་པ་རེད། ད་ཡིན་ན་ཧ་གོ་གི་ཡོད་མ་རེད། ཨ་ནི་ཁོ་རང་གི་སེམས་གཏིང་གི་གནས་ཚུལ་ཚང་མ་ལོ་མདའ་དཔོན་ལ་ད་བློ་ད་ང་ཚོའི་ལམ་རྒྱུད་ལ་ཡོད་བློ་གྲོས་པ་དེ་གྲོས་པའི་ཆུ་ལོས་ལས་ཆོག་དེ་ནང་བཞིན་ག་ཅིག་ལབ་ཡིན་ན་སྐབས་དེའི་སྐབས་སུ་མདའ་དཔོན་རྩ་ལ་ཡ་ཨ་ནི། ད་ལྟ་དེ་དཔལ་ལྡན་དང་ཨ་ནི་ང་ཚོ་དེ་ཡེ་ཤེས་མཁའ་འགྲོ་སློབ་སྦྱོང་བྱེད་གར་བཏང་གནང་གི་ཡོད་ར། གསལ་སྒྲོན་ལགས་ཀྱིས་ཡེ་ཤེས་མཁའ་འགྲོ་སློབ་སྦྱོང་བྱེད་གར་བཏང་ཙམ་པ་ཨ་ནི་བློ་ཉེ་བོ་ཞེ་པོ་བྱས་ནས་ཚང་མ་བཤད་བཞག་ཡོད་ར། ང་དགྲ་ཤ་ལེན་ཡ་དང་དེ་འདྲའི་གི་བརྒྱུད་རིམ་དེ་བཤད་ཡོད་དུས་ཙམ་པ། སྐབས་དེའི་སྐབས་སུ་གི་ནི་མདའ་དཔོན་གྱི་རྣམ་འགྱུར་ཤོར་བ། ད་ཅིག་ཁོ་རང་མདའ་དཔོན་དེ་རྫོང་དཔོན་དེ་རེད་དེ། ཡིན་ནའི་མེད་མདོག་མདོག་བྱས་ནས་ད་སེམས་ནང་ལོགས་ལ་རེད་རེད་དྲག་ཞིག་ནས་ད་དེ་ཡིན་ནའི་མི་ལ་མ་བཤད་ཟེར། དེ་གི་སྣང་བརྙན་དེ་དུས་ངས་གློག་བརྙན་ལྟ་བུའི་གི་ད་ཅིག་སྣང་བ་འདྲ་ཤོར་བ་དེ་ཞེ་པོ་འཁོར་ཡོང་གི་འདུག་ད་དེ་ཙམ་པ་ངའི་མི་ཚེ་ནང་ལོགས་ལ་ཡ་དེ་ད་འཁྲབ་གཞུང་འདི་གོ་སྐབས་ཅིག་བྱུང་ན་མ་འོངས་པ་གློག་བརྙན་ཅིག་བཟོ་ཐུབ་ཡིན་ན་དམིགས་བསལ་གྱི་ནུས་པ་ཞེ་པོ་ཅིག་ཐོན་གྱི་རེད་བསམ་བསམ་ཅིག་ཡོད། ད་ང་ནམ་རྒྱུན་དེ་དབྱིངས་འགྲོ་ཅིག་ཡོད་ར། འོ་དེ་འདྲ་འགྲོ་ཅིག་རེད་ཤག་ལགས་རེད། འདི་ད་བསོད་ནམས་ཚེ་རིང་ལགས་ཡིན་ན་དེ་ཅིག་སྒྲུང་དེབ་དེ་མཐོ་སློབ་སྐབས་སུ་ཀློག་པ་ཅིག་རེད་ཤག་ངས་བྱས་ཡིན་ནའི་ད་ཅིག་སྒྲུང་དེབ་དེ་མཐོ་སློབ་སྐབས་སུ་ཀློག་པ་ཡིན། ད་ང་སྒེར་ལ་ཚོར་བ་ཆེ་ཤོས་དེ་དུས་སྐབས་དེ་དུས་ཙམ་པ་ད་ཅིག་རྒན་ལགས་ཀྱིས་དེ་ནང་ལོགས་ལ་གཞས་ཚིག་དེ་འདྲའི་མང་པོ་ཞིག་བྲིས་གནང་ཤག་ད་དེ་ཡིན་ན་ང་ཚོའི་ལྷ་སའི་གི་གོམས་གཤིས་མང་པོ་ཞིག་ནང་ཡོད་རེད། ལྷ་སའི་རྣམ་པ་དེ་མང་ཚོགས་ཀྱིས་བཏང་པའི་གཞས་ནས་མཚོན་ཐུབ་རེད་ལབ་ཡ་དེ་ཡོད་རེད་པ། དེ་འདྲས་ཀྱི་ཐོག་ནས་ཡོང་གི་འདུག་བྱས་ཙང་ད་ཅིག་བསོད་ནམས་ཚེ་རིང་ལགས་སྒྲུང་དེབ་དེ་ཀློག་པའི་སྐབས་སུ་རྒན་ལགས་ཀྱིས་ཅིག་ཚོར་བ་ཅིག་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་སྟོན་སྟངས་དེ་ཐབས་ལམ་ག་འདྲས་འདྲ་བོ་ཞིག་གི་ཐོག་ནས་སྟོན་བཞག་བསམ་གྱི་ཡོད་ན། རེད་རེད། ད་སྤྱིར་བཏང་གི་ང་ཚོས་ཀྱི་ད་ལྟ་ཁྲོམ་སྐོར་གཞས་ཟེར་བ། ང་ཚོས་ཁྲོམ་སྐོར་གཞས་ཟེར། ད་རྡོག་རྡོག་ང་ཚོས་དམངས་ཁྲོད་ཀྱི་གཞས་ཟེར་དེ་རེད། ཁྲོམ་སྐོར་གཞས་དེ་དེའི་ནང་ལོགས་ཀྱི་ཁྲོམ་སྐོར་གཞས་ཀྱི་ཚབ་མཚོན་སུ་ཞིག་རེད་ལབ་ཡིན་ན། སྤྱིར་བཏང་གི་བརྩམས་སྒྲུང་ག་འདྲས་ཅིག་ཡིན་ན་ངལ་རྩོལ་མི་དམངས་ཀྱི་ཞིག་རེད། ངལ་རྩོལ་མི་དམངས་ཀྱི་ཚབ་མཚོན་གྱི་མི་སྣ་དེ་དེའི་ནང་ལོགས་ལ་བདེ་སྐྱིད་རེད། བདེ་སྐྱིད་དེ་ངལ་རྩོལ་མི་དམངས་ཀྱི་བསམ་བློའི་ཚབ་མཚོན་དགོས་རེད་ལ་ཡང་དེའི་ནང་ལོགས་ལ་གཞས་ཞེ་པོ་བཏང་གི་རེད། དེ་འདྲ་ཙམ་པ་བདེ་སྐྱིད་ཀྱི་གཞས་མང་པོ་ཅིག་བཏང་གི་ཡོད་དུས་ཙམ་པ་ངའི་ཚོར་སྣང་ནང་ལོགས་ལ་ག་རེ་བྱུང་འདུག་ན། དེའི་ནང་ལོགས་ལ་བདེ་སྐྱིད་ཀྱི་སོ་སོས་སོ་སོའི་གི་ཨ་ནི་ཚོར་བ་དེ་དང་ཨ་ནི་ཡེ་ཤེས་མཁའ་འགྲོའི་གི་ཚོར་བ་བར་ལ་ཡ་བར་ཐག་ཆེན་པོ་ཡོད་པའི་སྣང་བ་ཤུགས་ཆེན་པོ་བྱུང་གི་ཡོད་རེད། དེ་འདྲ་ཙམ་པ་ཁོ་རང་གིས་དེ་འདྲས་བརྗོད། ད་དེ་ངས་སྔོན་མ་སློབ་ཆུང་སྐབས་སུ་ང་ཚོས་ངག་ཐོག་བརྗོད་ཡ་ཐབས་ཤེས་དཔེ་བྱེད་ཀྱི་རེད། གང་ཡིན་ཟེར་ན། ནམ་མཁར་ཉི་མ་ཤར་ཡང་དྲོད་ལ་བཏང་སྙོམས་མི་འདུག་འོད་ཟེར་གཞན་ལ་འཕྲོ་འཕྲོ་བདག་ལ་འཕྲོ་རྒྱུ་མི་འདུག་ཨ་ནི་དེ་ནས་གཉིས་པ་དེ་ལ་ཡ་དེ་འདྲས་ཤོར། ལྟོ་གོས་རང་གིས་འཚོལ་ཡོད། ཨ་ནི་དཀོན་མཆོག་ད་སེམས་ནས་བསྟེན་ཡོད། ཨ་ནི་བུ་མོ་ངའི་གི་མི་ཚེ་དེ་ལ་ཡ་ཨ་ནི་དེ་འདྲས་ཀྱི་མདོག་ག་འདྲས་རེད། དཀོན་མཆོག་གི་ད་ག་རེ། བུ་མོ་ང་ཡི་མི་ཚེ་ད་ལས་དབང་དེ་ད་དཀོན་མཆོག་མདོག་ག་འདྲས་རེད་ཟེར་དུས་ཙམ་པ། སྐབས་འདིའི་སྐབས་ཀྱི་བརྩམས་ཆོས་འདིའི་ནང་ལོགས་ནས་ག་རེ་མངོན་འགྱུར་བྱེད་དགོས་ལབ་ཡིན་ན། བདེ་སྐྱིད་ལགས་ཀྱི་མི་ཚེ་འདི། འདི་ཡ་ད་སོ་སོས་སོ་སོའི་འཁང་ར་བྱས། སྐབས་འདི་སྐབས་སུ་བརྩམས་སྒྲུང་འདི་ནང་གི་སྣང་བ་ཆེ་ཤོས་ཤིག་ག་རེ་ཡོད་རེད་ལབ་ཡིན་ན། བདེ་སྐྱིད་ལགས་ཀྱི་ད་མི་ཚེ་འདི་བདེ་སྐྱིད་ཀྱི་སྤྱིར་བཏང་གི་སྐབས་འདི་སྐབས་སུ་དཔལ་ལྡན་ལགས་ལ་བློ་ལ་འགྲོ་གི་ཡོད་རེད། ཁོ་རང་གཉིས་ཀྱི་ཨ་ནི་འཚོ་བའི་གི་བརྒྱུད་རིམ་འདྲ་བོ་དེ་ནི་དབུལ་ཕོངས་ཀྱི་འཚོ་བ་དེ་གཅིག་པུ་རེད་བ། ད་ཡིན་པ་ཡིན་ན་ཡང་ཡེ་ཤེས་མཁའ་འགྲོ་ལགས་དང་དཔལ་ལྡན་དེའི་བར་དུ་ལ་ཡ་དཔལ་ལྡན་གྱིས་ཡེ་ཤེས་མཁའ་འགྲོ་ལ་ཁ་བསྟུན་གང་ཐུབ་བྱེད་ཐབས་ཤེས་དེ་བྱེད་དུས་ཙམ་པ། ཨ་ནི་ཡེ་ཤེས་མཁའ་འགྲོ་གི་བརྩེ་དུང་གི་སྟོབས་ཤུགས་ཅིག་སྤྲད་དེ་གི་བདེ་སྐྱིད་ཀྱི་བསམ་བློའི་གི་སྟོབས་ཤུགས། བརྩེ་དུང་གི་སྟོབས་ཤུགས་དེ་ཤུགས་ཆེར་བཏང་ཡོད་རེད་དཔལ་ལྡན་ལགས། དེ་མ་ཡིན་པའི་ང་ཚོ་དེ་འདྲ་ཡོད་བ། ལྷ་སའི་བར་སྐོར་ནང་ལ་སྒོ་རའི་སྒེའུ་ཁུང་མང་བ། སྒེའུ་ཁུང་ནང་གི་ཨ་ཅག་ཤ་ལས་རི་གོ་ཅག་པ། ད་གཞན་པ་དེ་འདྲ་ད་ཡོད་རེད། ད་དེ་དེ་ན་མ་རེད་དེ། ཡིན་ན་ཡང་དེ་ཚོ་གི་སྟོབས་ཤུགས་ཞེ་པོ་ཞིག་ཡོང་གི་ཡོད་རེད། དམངས་ཁྲོད་ཀྱི་སྤྱི་ཚོགས་ཀྱི་འཚོ་བ་མཚོན་པ་དེ་ཡ། འོ་དེ་འདྲ་གི་ངས་ནུས་པ་ཅིག་ཡོད་རེད་བསམ་གི་ཡོད། ལགས། དེ་ནས་ད་ལྟ་རྒན་གླང་མདུན་དཔལ་འབྱོར་ལགས་བོད་ནང་ལོགས་ལ་གསར་ཁང་ཅིག་བཅར་འདྲི་བྱས་པ་ཅིག་ནང་ལོགས་ལ་རྒན་ལགས་དེ་འདྲས་གསུངས་ཤག་ཅིག་རྒན་ལགས་ཀྱིས་ཐོག་མར་ད་ཅིག་རྩོམ་རིག་སྡེ་ཚན་གྱི་དེའི་ཐོག་ལ་སློབ་སྦྱོང་བྱས་ཏེ་སྲོལ་རྒྱུན་གྱི་རྩོམ་རིག་ད་དཔེ་ཆ་བཞག་ན་ཅིག་མི་ལ་རས་པའི་རྣམ་ཐར་ཡིན་ནའི་རེད། གཞོན་ནུ་བདག་མེད་ཀྱི་གཏམ་རྒྱུད་དེ་འདྲས་སློབ་སྦྱོང་བྱས་ཡིན་རྒན་ལགས་གསུངས་ཤག་ཡིན་པ་ཡིན་ནའི་ད་ལྟ་རྒན་ལགས་ཀྱིས་ད་གཙུག་གཡུ་དེ་བྲིས་གནང་ཡ་དེ་ཡང་ཅིག་དེང་རབས་བོད་ཀྱི་རྩོམ་ཡིག་གི་ད་ཅིག་ཆ་ཤས་ཅིག་ཆགས་ཡོད་དུས་ཙམ་པ། ད་ཅིག་བསོད་ནམས་ཚེ་བརྟན་ལགས་ཡིན་ན་ཅིག་གཞོན་ནུ་བདག་མེད་གཏམ་རྒྱུད་ཟེར་ཡོད་རེད། ད་ག་ནང་བཞིན་གྱི་གཙུག་གཡུ་ཅིག་ཡོད་རེད། ཙམ་པ་རྩོམ་ཡིག་འདིའི་བར་ལ་ཁྱད་ད་ཅིག་ག་ལོ་རེད། མི་འདྲ་བའི་ཆ་ཡིན་ནའི་རེད། མཐུན་པའི་ཆ་རོ་ཡིན་ནའི་ག་རེ་ག་རེ་ཟེར་ཡིན་ན། ད་སྤྱིར་བཏང་གི་གླང་མདུན་དཔལ་འབྱོར་ལགས་ཀྱིས་1959འི་ལོ་ལ་ཡ་ཨ་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཐོན་ཚར་བའི་རྗེས་ལ་ཡ་ཨ་ནི་དགེ་རྒན་གྱི་ཕྱག་ལས་གནང་བ་རེད་བ། དགེ་རྒན་གྱི་ཕྱག་ལས་གནང་དུས་ཙམ་པ་ལ་ཡ་ཁོ་རང་གིས་ད་དགེ་རྒན་ཕྱག་ལས་གནང་དུས་རེད། དེའི་རྗེས་ལ་ཡ་རིག་གནས་གསར་བརྗེ་ཆེན་མོའི་གི་དུས་རླུང་གི་ནང་ལོགས་ལ་ཡ་ད་ལོ་མཇུག་གི་རླུང་འཚུབ་དེའི་ནང་ལོགས་ལ་ཡིན་ན་ཁོ་རང་གིས་ཞུས་པ་ནང་བཞིན་གྱི་གཞོན་ནུ་བདག་མེད་ཀྱི་གཏམ་རྒྱུད་རེད། དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་རེད། དེབ་ཐེར་དཀར་པོ་རེད། ད་དེ་ནང་བཞིན་གྱི་ང་ཚོས་ཀྱི་ད་ཅིག་བརྩམས་ཆོས་མང་པོ་ཅིག་གྲགས་ཅན་གྱི་བརྩམས་ཆོས་མང་པོ་ཅིག་ལ་ཡ་སློབ་སྦྱོང་བྱས། དམིགས་བསལ་གྱི་གཞོན་ནུ་བདག་མེད་ཀྱི་བརྩམས་ཆོས་ལ་ཡ་སློབ་སྦྱོང་། ད་ཁོ་རང་ཉིད་ཀྱི་རྩོམ་འགྲོས་དང་དེ་གི་ཨ་ནི་དེང་དུས་ད་དཔེ་བཞག་པ་ཡིན་ན་ང་ཚོས་ཀྱི་གཙུག་གཡུ་དེ་དེང་རབས་ཀྱི་བརྩམས་སྒྲུང་ཅིག་ལ་ཡ་བརྩམས་སྒྲུང་གི་ཐོག་མ་ངོས་འཛིན་ཅིག་བྱས་ཏེ། དེ་ག་རེ་ལབ་ཡིན་ན། གཞོན་ནུ་བདག་མེད་ཀྱི་བརྩམས་ཆོས་ཀྱི་བརྗོད་བྱ་དེ་ག་རེ་བྱེད་དགོས་ལབ་ན་ཆོས་ལུགས་ཀྱི་བརྗོད་བྱ་བྱེད་ཀྱི་ཡོད་རེད་ར། སྐབས་དེ་སྐབས་སུ་གཞོན་ནུ་བདག་མེད་ཨ་ནི་རྒྱལ་སྲིད་སྐྱོང་ཡས་དང་ཨ་ནི་ཡིད་འོང་མ་བསུ་ཡས་ཀྱི་ཆེད་དུ། ཨ་ནི་ཕྱིས་སུ་མཐའ་མ་དེ་ལ་ཡ་ཨ་ནི་འཁོར་བ་ལ་ཞེན་ཆགས་སྐྱེ་ཡས་འདྲ་བོ་བྱེད་དེ། བརྗོད་བྱ་དེ་ག་རེ་ལབ་ཡིན་ན་ཆོས་ལུགས་ཀྱི་བརྗོད་བྱ་བྱེད་ཀྱི་ཡོད་རེད། རྩོམ་ལུས་ཀྱི་ཆ་ནས་ཡིན་པ་ཡིན་ན་ཨ་ནི་ང་ཚོ་བཅད་ལྷུག་སྤེལ་མའི་གི་རིགས་གཞིར་བཞག་རེད། ཚིགས་བཅད་དང་ཚིག་ལྷུག་མཉམ་འདྲེས་བྱས་པ་ཞིག་འདུག་འདི་འདྲས་ཀྱི་གཞིར་བཞག་བྱས་ནས་བྲིས་གནང་བ་ཞིག་རེད། ད་ཡིན་ན་ཡང་ད་ལྟ་ང་ཚོའི་གཙུག་གཡུ་གི་བརྩམས་སྒྲུང་འདི་ཡིན་པ་ཡིན་ན་ག་རེ་སྒང་བྲིས་ཡས་དེ་ག་རེ་ལབ་ཡིན་ན་ཚིག་ལྷུག་མ་སྒང་ལ་བྲིས་པ་དང་། ཨ་ནི་བརྗོད་བྱ་དེ་ག་ནས་སྤྱི་ཚོགས་ཀྱི་འཚོ་བ། མིའི་རིགས་ཀྱི་འཚོ་བ་འདི་ཚོའི་སྒང་ལ་ཤུགས་སྣོན་དཔེ་ཞིག་བརྒྱབ་ཡོད་རེད། མི་རིགས་ཀྱི་འཚོ་བ་ཡིན་པ་གང་ཞིག་ལ་ཡ་རྩོམ་ཐབས་ཀྱི་རིག་པ་འདི་ཡང་དུས་རབས་19འི་ནང་ལོགས་ལ་ཡ་ལོ་རབས་30་པའི་ནང་ལོགས་ལ་ཡ་འདི་ ཡ་གླིང་ཤར་ཁུལ་ལ་ཡ། ད་ཡ་གླིང་ཤར་ཁུལ་ཟེར་ན་ང་ཚོ་ཡོ་རོབ་ནང་ལོགས་ལ་ཡ་དེ་འདྲས་ཅིག་ད་ལྟ་དགག་སྒྲུབ་རྩོམ་ཡིག་ལ་ཡ་ཨ་ནི་དགག་པ་རྒྱག་ཡ་གི་ད་རྩོམ་ཐབས་ཤིག་དར་བ་རེད། དེ་ལ་ཡ་ང་ཚོས་དེ་ལ་ད་དགག་སྒྲུབ་རྩོམ་ཐབས་རིག་པ་ཟེར་ཡ་ཅིག་དགག་སྒྲུབ་རྩོམ་ཐབས་རིག་པ་ཟེར་ཡ་དེ་ག་རེ་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཅིག་གི་བྲན་གཡོག་གི་ལམ་ལུགས་དང་མ་རྩའི་རིང་ལུགས་དང་ཨ་ནི་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་ལ་ཡ་ཨ་ནི་རྩོམ་ཡིག་གི་ཐབས་ལམ་བེད་སྤྱོད་བྱས་ནས་ཨ་ནི་དགག་པ་རྒྱག་ཡ། བརྩམས་སྒྲུང་གི་དགག་པ་རྒྱག་ཡ་དེ་འདྲས་ཀྱི་རྣམ་པ་དེ་ཤུགས་རྐྱེན་ཤུགས་ཆེན་པོ་ག་ཅི་ནས་ཞུ་ལབ་ན། རྒན་ལགས་ཀྱིས་སྐབས་དེའི་སྐབས་སུ་ནུབ་ཕྱོགས་ཀྱི་རྩོམ་རིག་མང་པོ་ཅིག་ཀློག་གནང་ཤག་ནུབ་ཕྱོགས་ཀྱི་རྩོམ་རིག་མང་པོ་ཅིག་ཀློག་གནང་ཙམ་པ་ཕྱིས་སུ་དེ་གི་ཤུགས་རྐྱེན་ནས་གཞི་བཞག་བྱས་ནས། ང་ཚོས་གཙུག་གཡུ་བརྩམས་ཆོས་ཀྱི་ནང་ལོགས་ལ་ཡ་ནུས་པ་ག་རེ་ཐོན་ཡོད་ལབ་ན། གྲལ་རིམ་གྱི་སྤྱི་ཚོགས་ལ་ཡ་དགག་པ་རྒྱག་ཡ། གྲལ་རིམ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་དབུལ་ཕྱུག་གི་ཁྱད་པར་སྟོན་ཡ་དང་། ཨ་ནི་རིགས་རུས་ཀྱི་ཁྱད་པར་སྟོན་ཡ། ད་དེ་ཚོའི་ནང་གཏམ་དཔེ་དེ་ཚོ་དཔེ་སྙིང་རྗེ་མོ། རིགས་རུས་ཀྱི་ཁྱད་པར་སྟོན་ཡ། ད་འདི་འདྲས་ཀྱི་རྣམ་པ་ཤུགས་ཆེན་པོ་ཕྱིན་འདུག་འདི་ཚོ་ལ་ཡ་ཨ་ནི་མཐའ་གཅིག་ཏུ་ག་རེ་དགོས་རེད། མ་འདོད་པའི་རྣམ་པའི་ཐོག་ནས་ཨ་ནི་ཚོར་བ་ཟུར་དུ་སྟོན་ཡ་བྱེད་དུས་ཙམ་པ། འདི་འདྲས་ཀྱི་ནུས་པ་ཅིག་ཐོན་དུས་ཙམ་པ་ཨ་ནི་དེང་རབས་རྩོམ་རིག་གི་ཨ་ནི་ནུས་པ་ཅིག་ཐོན་ཡོད་རེད། ཨ་ནི་དམིགས་བསལ་གྱི་སྟོབས་ཤུགས་དེ་ག་ནང་ན་སྤྱི་ཚོགས་ཀྱི་ཚོར་བ་གཟུགས་བརྙན་བྱེད་ཡ་དེ་བརྩམས་སྒྲུང་གཙུག་གཡུ་ནས་མར་འགོ་བཙུགས་པ་ཅིག་ལ་ཡ་ངོས་འཛིན་བྱེད་དགོས་ལ་ཡ། ཨ་ནི་བོད་ནང་གི་རྩོམ་པ་པོ་ད་ང་ཚོ་ཚེ་བརྟན་དོན་གྲུབ་ལགས་ད་བརྩམས་སྒྲུང་བྲིས་གནང་མཁན་ཁོ་རང་གིས་ཡིན་ནའི་ངོས་འཛིན་ག་འདྲས་ཅིག་ལ་གནང་གི་ཡོད་རེད་ལབ་ཡིན་ན། ད་བརྩམས་སྒྲུང་གཙུག་གཡུ་ཟེར་ཡ་དེ་བོད་ཀྱི་རྩོམ་རིག་ལོ་རྒྱུས། བོད་ཀྱི་ནི་སྒྲུང་གཏམ་རྩོམ་རིག་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་རྡོ་རིང་ནང་བཞིན་གྱི་ནི་བརྟན་པོ་ཞེ་པོ་ཅིག་རེད། འདི་གི་ག་རེ་འདྲ་བོ་ཡིན་ན་ཚོ་དབུ་ཁྲིད་འདྲ་བོ་ཅིག་སྲོལ་སྟོན་པ་པོ་ཅིག་འདི་འདྲས་ཀྱི་ནུས་པ་ཅིག་ཐོན་ཡོད་རེད་ཟེར་གྱི་ཡོད། དེ་འདྲ་སོང་ཙང་བརྩམས་སྒྲུང་གཙུག་གཡུ་འདི་གཞོན་སྐྱེས་ཚོས་མ་འོངས་པ་ཀློག་ཐུབ་ནས་ནུས་པ་དམིགས་བསལ་ཅིག་ཡོད་རེད་བསམ་གྱི་ཡོད། ངས་འདུག་སེ། ལགས་རེད། ད་འདི་ནས་ད་ལྟ་རྒན་ལགས་ཀྱིས་ཅིག་ད་ཅིག་རྩོམ་རིག་ཐོག་མར་འགོ་བཙུགས་པའི་བརྒྱུད་རིམ་དེ་ཡིན་ན། ཅིག་རྒན་ལགས་ཀྱིས་ད་རྩོམ་རིག་ཁ་ཤས་ཅིག་ད་མང་ཚོགས་ལ་སྟོན་མ་ཐུབ་པ་ཡིན་ནའི་རེད། ཅིག་འཚེར་སྣང་དང་ཞེད་སྣང་དེ་འདྲས་ཅིག་གི་ངོས་ནས་རྩོམ་ཡིག་ཁ་ཤས་རྒན་ལགས་ཀྱིས་མེ་སྲེག་བཏང་ཡིན་ལབ་དེ་འདྲས་ཀྱི་རྒན་ལགས་གསུངས་ཤག་ཡིན་པས་ནས་ད་ཕྱིས་སུ་ད་རྩོམ་རིག་སྒྱུ་རྩལ་གྱི་དུས་དེབ་དེ་འགོ་བཙུགས་པ་ནས་བྱས་བྱས་རྒན་ལགས་ཀྱིས་རྩོམ་ཡིག་མང་པོ་ཅིག་སྤེལ་གནང་ཤག་ད་ད་ལྟ་བར་དུ་ཅིག་རྒན་ལགས་ཀྱིས་རྩོམ་ཡིག་མང་པོ་ཅིག་སྤེལ་ཡོད་པའི་ནང་ལོགས་ནས་ཅིག་ད་བརྩམས་སྒྲུང་གྲགས་ཆེ་ཤོས་ག་རེ་ག་རེ་བརྗོད་ན་རྒན་ལགས་བྲིས་བཞག་པ། རྒན་ལགས་ཀྱིས་དེ་འདྲའི་མེ་སྲེག་བཏང་དགོས་ཡག་གནས་བབ་འདྲ་བོ་དེ་སྐབས་དེའི་ད་སྤྱི་ལོ་1959གི་ལོར་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཐོན། ཐོན་ཚར་བའི་རྗེས་ལ་ཡང་ཨ་ནི་དགེ་རྒན་གྱི་ཕྱག་ལས་ད་ལྷ་སའི་དགེ་འོས་སློབ་གྲྭའི་དགེ་རྒན་གནང་། གནང་བའི་རྗེས་ལ་ཡང་ཨ་ནི་1966ནས་76བར་དུ་རིག་གནས་གསར་བརྗེ་ཆེན་མོའི་གི་རླུང་འཚུབ་དེ་འདུག་སེ་ཡར་ལངས་ཡོང་དུས་ཙམ་པ་རྩོམ་པ་པོ་མང་པོ་ཅིག་གིས་ད་སྐབས་དེའི་སྐབས་སུ་རྩོམ་པ་པོ་གླང་མདུན་དཔལ་འབྱོར་ལགས་ཡིན་པ་ཡིན་ནའི་རེད། ཨ་ནི་དོན་གྲུབ་རྒྱལ་ལགས་ལ་སོགས་པའི་གི་ག་རེ་བྱས་ན། བརྩམས་ཆོས་མང་པོ་ཅིག་གསང་བའི་གི་ཐོག་ནས་བྲིས་ཡས་དང་བརྩམས་ཆོས་མང་པོ་ཅིག་གསང་བའི་ཐོག་ནས་ཀློག་ཡས་ལ་ཐབས་ཤེས་དཔེ་གནང་ཡོད་རེད། དེ་འདྲའི་གི་ད་ཅིག་བརྒྱུད་རིམ་ཅིག་བརྒྱུད་ཡོང་དུས་ཙམ་པ་ད་རྩོམ་མང་པོ་ཅིག་བྲིས་ཡོང་དུས་ཙམ་པ་གཅིག་བྱས་ན་རྩོམ་མང་པོ་ཞེ་པོ་ཡོད་ཆོག་གི། ད་ལྟ་ཞེ་དྲག་མཇལ་ཡ་མི་འདུག་ད་མང་པོ་ཅིག་རྩོམ་མང་པོ་ཅིག་མཐོང་ཡ་མེད་པ་ཆགས་ཡོང་དུས་ཙམ་པ་ནི་ང་ཚོ་ག་རེ་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་ན། ཁོ་རང་གིས་ད་རྩོམ་ཐོག་མ་ད་ཚོད་ལྟའི་གི་ཆེད་དུ་སྐབས་དེ་སྐབས་སུ་1980ལོ་ལ་ཡ་ཨ་ནི་གསར་བཤད་རིག་གནས་གཅེས་སྤེལ་ལ་བསྟོད་པ་ཟེར་ཞིག་བྲིས་གནང་བ་རེད། བརྩམས་ཆོས་དེ་བྲིས་ཡོང་དུས་ཁོ་རང་གི་བསམ་པའི་ནང་ཚོད་ལྟ་རེད་དེ། སྐབས་དེའི་རྩོམ་རིག་སྒྱུ་རྩལ་གྱི་དུས་དེབ་ནང་ལ་ཨང་དང་པོ་ཐོབ། ད་དེའི་གི་བསམ་བློའི་སྟོབས་ཤུགས་དང་སྐུལ་ལྕག་འདྲ་བོ་དེའི་ཆེད་དུ་ཨ་ནི་1980ནས་བརྩམས་སྒྲུང་གཙུག་གཡུ་དེ་བྲིས་གནང་བ་རེད། གཙུག་གཡུ་བྲིས་ཡས་ཀྱི་དགོངས་པ་དེ་ཡང་ག་རེ་ལབ་པ་ཡིན་ན། ཁོ་རང་གི་སློབ་མ་ཚོའི་ཆེད་དུ་རེད། གང་བྱས་ན་སྐབས་དེའི་སྐབས་སུ་ཁོ་རང་གི་སློབ་མ་དེ་ཚོ་ཡིན་པ་ཡིན་ན། ད་སྤྱིར་བཏང་གི་སྐད་ཡིག་ལ་ཡང་དགའ་པོ་ཞེ་དྲག་མེད་པ་བྱས། གང་བྱས་ན་སྐབས་དེའི་སྐབས་སུ་ང་རང་ཚོ་བོད་པ་རང་ལ་ཡང་ཨ་ནི་སྤྱི་ཚོགས་ཀྱི་འཚོ་བ་མཚོན་པའི་གི་ཨ་ནི་དེང་དུས་ཀྱི་བརྩམས་སྒྲུང་ཟེར་མཁན་ཡོད་མ་རེད་པ། ད་དེང་དུས་ཀྱི་བརྩམས་སྒྲུང་དེའི་གོང་ལ་ད་གཞོན་ནུ་ཟླ་མེད་ཀྱི་ཡོད་རེད། ཨ་ནི་བརྩམས་ཆོས་ད་སྒྲུང་གཏམ་མང་པོ་ཡོད་རེད་དེ། སྒྲུང་གཏམ་ད་གཞོན་ནུ་ཟླ་མེད་རྟོགས་བརྗོད་དེ་ནི་ཡིན་ན་དེ་འདྲས་མེད་དུས་ཙམ་པ་ཨ་ནི་ཁོ་རང་གིས་དེའི་གི་ཆེད་དུ་ད་གཙུག་གཡུ་དེ་བརྩམས་གནང་བ་རེད་པ། གཙུག་གཡུ་དེ་བརྩམས་གནང་དུས་ཙམ་པ་བརྩམས། དེའི་རྗེས་ལ་ཡ་ད་ང་ཚོའི་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་ཡོད་རེད། ཨ་ནི་ཡང་གཅིག་དོ་སྣང་བྱས་ན་ད་གཙུག་གཡུ་དང་འབྲེལ་བ་བྱས་ནས་དོ་སྣང་བྱས་ན་1995ལོ་ལ་ཡ་ཨ་ནི་རྩོམ་རིག་སྒྱུ་རྩལ་ཞིབ་འཇུག་གི་ནང་ལོགས་ལ་ཡ། སྒྱུ་རྩལ་ཞིབ་འཇུག་གི་ནང་ལོགས་ལ་ཡ། བོད་ཀྱི་ལྷ་སའི་རྒྱན་གོས་དང་རྒྱན་གོས་ཀྱི་ཁྱད་ཆོས་ཟེར་བྲིས་ཡོད་རེད། ད་དེ་ཚོ་བསམ་བློ་བཏང་ནས་རྒྱན་གོས་ཁྱད་ཆོས་ཟེར་བསམ་བློ་བཏང་དུས་ཙམ་པ་ངས་རྒྱན་གོས་ཁྱད་ཆོས་དེ་མར་ཀློག་ཡོང་དུས་ཙམ་པ་ར། དཀོན་མཆོག་མཁྱེན། 1980གི་བཙན་མགོ་ནས་གཙུག་གཡུ་བྲིས་དུས་ནས་བོད་ཀྱི་རྒྱན་གོས་ལོ་རྒྱུས་སྒང་ལ་དོ་སྣང་དཔེ་བྱས་ཤག་གང་ཡིན་ཟེར་ན། གཙུག་གཡུ་ནང་ལོགས་ལ་ཡ་བོད་ཀྱི་ན་བཟའ་མཆོད་སྟངས་དང་དེ་ཚོའི་སྒང་ལ་དེ་དུས་ནས་དོ་སྣང་བྱེད་དུས་དང་1995ལོ་ལ་ད་ལྷ་སའི་གཙུག་ད་དཔེ་བྱས་ན་ང་ཚོའི་རྒྱན་གོས་ལོ་རྒྱུས་དེ་བྲིས་གནང་བ་རེད་པ། ལྷ་སའི་རྒྱན་གོས་ལོ་རྒྱུས་དང་དེའི་ཁྱད་ཆོས་བྲིས་གནང་བ། འདི་ཚོ་དེའི་ནང་ལ་སླེབས་ཀྱི་ཡོད། དེ་ཙམ་པ་འདིའི་དམིགས་བསལ་གྱི་ད་ངས་ད་ཡོད་པ་དུ་ད་དམིགས་བསལ་གྲགས་ཆེ་བའི་རྩོམ་ཡིག་ད་དེ་མིན་པ་གཞན་པ་ཡོད་ཆོག་གི་རེད་པ། འོ་དེ་འདྲ་བྱས་པ་ཅིག་མེད་འགྲོ་བསམ་གྱི་འདུག་ལགས། དེ་ནས་བསོད་ནམས་ཚེ་རིང་ལགས། ད་ང་མཐའ་མ་དེ་དྲི་བ་ཅིག་ཞུ་གི་ཡིན། ད་ཅིག་བོད་ཀྱི་སྐད་ཡིག་རང་ནང་ལོགས་ལ་ད་ཅིག་སྒྲུང་དེབ་ལབ་ནའི་རེད། དབྱིན་སྐད་ནང་ཞུས་ན་ནོ་ཝེལ་ཞུ་བ། ད་རྒྱལ་ཁབ་གཞན་པ་དང་བསྡུར་ན་གྲངས་ཀ་ཞེ་དྲག་ཉུང་ཉུང་རེད། ཡིན་པ་ཡིན་ནའི་ད་ལྟ་ཡོད་པ་དེ་གས་བོད་ཕྱི་ནང་གཉིས་ནང་ལོགས་ལ་བྲིས་བཞག་པའི་ད་ཅིག་བརྩམས་སྒྲུང་ཡོད་པ་དེ་གས་ང་ཚོ་གཞོན་སྐྱེས་ཚོ་ཡིན་ནའི་རེད། བོད་རིགས་ཚོས་འདི་ཀློག་དགོས་ཡ་གི་གལ་ཆེན་པོ་ག་ཚོད་གཟིགས་ཀྱི་ཡིན་ན། སྤྱིར་བཏང་གི་བརྩམས་སྒྲུང་ཡིན་པ་ཡིན་ནའི་རེད། བརྩམས་ཆོས་ག་འདྲས་ཅིག་ཡིན་ནའི་རེད། ངེས་པར་དུ་ཀློག་ཡ་གལ་ཆེན་པོ་ག་ཅི་ནས་ལབ་ཡིན་ད་སྡོམ་ཅིག་ད་ངས་སྡོམ་ཚིག་ཅིག་ལབ་དགོས་ར། ད་མང་ཙེ་དང་པོ་མཁས་དབང་དམ་པ་མང་ཙེའི་གསུང་རབ་ནང་ལོགས་ལ་ཡ་དཔེ་དེབ་ཀྱི་དགེ་མཚན་ནི་ཀུན་ལེགས་ཀྱི་བ་གམ་ཅན་དང་མཚར་སྡུག་གི་གཞོན་ནུ་མ། དེ་བཞིན་སྙིང་ཉེ་བའི་གྲོགས་པོ་ཡོད་པས་མ་ཟད་གནའ་རབས་ཀྱི་མི་དང་བགྲོ་གླེང་བྱེད་ཆོག་གི་རེད་ཟེར་གི་རེད། ང་ཚོ་ལོ་རབས་90པའི་བཙན་མགོ་ལ་སྐྱེ་མཁན་གྱི་མི་རིགས་རེད། དངོས་སུ་གླང་མདུན་དཔལ་འབྱོར་ལགས་མཇལ་མྱོང་ཡོད་མ་རེད། དཔེ་བཞག་པ་ཡིན་ན། དུས་རབས་20པའི་གི་ལོ་རབས་30པ་དང་40པའི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་འཚོ་བ་གཟུགས་བརྙན་སྟོན་པའི་གི་དེ་འདྲས་མེད་ང་རང་ཚོ། བརྩམས་ཆོས་དེ་ཚོ་ལ་སྟོབས་ཤུགས་ག་རེ་ལབ་ན། ཁྱེད་རང་གིས་དེ་འདྲས་ཅིག་ཤེས་འདོད་ཡོད་ན་བརྩམས་ཆོས་དེའི་ཐོག་ནས་ཁྱེད་རང་གིས་སྐབས་དེ་གི་སྤྱི་ཚོགས་ཀྱི་རྣམ་པ། སྐབས་དེ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་བཀའ་མོལ་གནང་སྟངས་ཡིན་ནའི་རེད། གུས་ལུགས་བྱེད་སྟངས་ཡིན་ནའི་རེད། ཨ་ནི་རྒྱན་སྲོལ་གྱི་རིགས་ཡིན་ནའི་རེད། ད་རྒྱན་གོས་ཀྱི་སྲོལ་ཡིན་ནའི་རེད། ཨ་ནི་གུས་ལུགས་ཀྱི་སྲོལ་ཡིན་ནའི་རེད། ཨ་ནི་དེ་ནང་བཞིན་གྱི་ད་ཡུལ་གོམས་གཤིས་ལུགས་ཀྱི་སྲོལ་ཡིན་ནའི་རེད། དེ་ཚོ་ཅིག་མང་པོ་ཅིག་བྱེད་ཐུབ་ཀྱི་རེད། གཅིག་རེད། གཉིས་པ་དེ་ག་རེ་ལབ་ཡིན་ན། བརྩམས་སྒྲུང་ཀློག་དུས་ཙམ་པ་ལ་ཡ་དམིགས་བསལ་གྱི་སྤྲོ་སྣང་དམིགས་བསལ་བ་ཅིག་ག་ལབ་ན་གློག་བརྙན་དང་ནང་བཞིན་ཡོད་རེད། རྦད་དེ་སོ་སོ་བརྩམས་སྒྲུང་གི་ནང་ལོགས་ལ་ཡ་ཀློག་གིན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 ་དོ་སྣང་རང་བཞིན་གྱི་ག་རེ་ཡོང་གི་རེད་ལབ་ཡིན་ན། ཨོ་འདིའི་ནང་ལོགས་འཛུལ་འགྲོ་བའི་སྣང་བ་འདྲ་བོ་ཅིག་རྦད་དེ་འཛུལ་ནས་འདི་རེད། ཨ་ནི་གལ་སྲིད་བརྩམས་སྒྲུང་ག་ཚོད་ཀྱི་མང་ང་ཀློག་པ་ཡིན་ན་སྤྱི་ཚོགས་ཀྱི་འཚོ་བ་དེ་མཚོན་པའི་གི་རྣམ་པ་མང་པོ་ཐ་སྙད་མང་པོ་ཅིག་ཤེས་ཀྱི་རེད། ང་ཚོས་ཤེས་ནས་འདུག་ཤེས་ནས་འཚམ་པོ་ཟེར་གྱི་ཡོད་མ་རེད། དཔེ་བཞག་པ་ཡིན་ན་ང་ཚོས་ལབ་ཀྱི་ཡོད། ཁྱེད་རང་ཆུ་རྐྱལ་སྟངས་ཤེས་ཀྱི་ཡོད་ན་ཤེས་ཀྱི་མེད་ན་ཁྱེད་རང་ཅིག་གཡུག་དང་། མཆོངས། ཨ་ནི་རང་བཞིན་རྒྱལ་གྱི་རེད། རྒྱལ་གྱི་རྒྱལ་གྱི་རྒྱལ་གྱི་བྲོ་བ་ཆེ་རུ་ཕྱིན་དུས་ཙམ་པ་ཁྱེད་རང་རྒྱལ་ལབ་དགོས་མ་རེད་དེ། རང་བཞིན་རྒྱལ་སྙིང་བྲོ་ར། དེ་ནང་བཞིན་གྱི་བརྩམས་སྒྲུང་ནང་ལོགས་དབྱིངས་ཅིག་ཞུགས་ཚར་བ་ཡིན་ན། རྦད་དེ་དུས་ཚོད་ག་འདྲས་འཛོམས་ཡ་ཧ་གོ་མ་རེད། དེ་ནི་ཙམ་པ་ཡིན་གཅིག་མིན་གཅིག་དེ་སྒང་ལ་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་རེད། སླད་ཕྱིན་ཆད་ད་ཚང་མས་ཀྱི་དོ་སྣང་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་རེད་བསམ་གྱི་འདུག་ལགས་སོ་བསོད་ནམས་ཚེ་བརྟན་ལགས། ཨ་ནི་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། གོ་སྐབས་གནང་བ། ལྷན་རྒྱས་ནས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།